to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ། ཚང་མ་བདེ་པོ་ཡིན་ཤག་རེད་རོ། ང་ཡི་བདེ་པོ་བདེ་རྐྱང་ཡིན། ང་ད་རིང་བརྙན་ཐུང་ཅིག་བཟོས་ཡིན་པ། ཉི་མ་གཉིས་གསུམ་འགྲོ་བརྙན་ཐུང་དམིགས་བསལ་བཟོས་རག་མ་སོང་ཡོ། ང་ད་རིང་བརྙན་ཐུང་ཅིག་བཟོས་ཡིན། གཅིག་སྒང་ལ་བརྙན་ཐུང་ད་རིང་ང་ཕྱི་ལོགས་ལ་འགྲོ་ནས་དམིགས་བསལ་རེ་ཁྱེད་བཟོས་མེད་ད། ད་རིང་ནང་ལ་བསྡད་བྱས། ཨ་ནི་རྣམ་པ་ཚོ་ལ་ང་རང་ལ་མཆོད་པ་ག་རེ་ཡོད་ཤག་བརྗོད་ར། ཨ་ནི་ཅིག་མ་སྟོན་ན་བསམ་སོང་། ཨ་ནི་མཆོད་པ་ཁ་ཤས་ཡང་ཆུང་དྲགས་ཡོད་ན་ཁ་མ་སི་ད། ང་དེ་ད་ལྟ་རྒྱགས་པ་ཆགས་ཡོད་ག་རེ་ཆགས་ཡོད་ཧ་གོ་མི་འདུག་ར། གཟུགས་པོ་ལྟ་ན་ང་རང་རང་ཅག་རོ་རེ་ད་ལྟ་ཡོད་ཅིག་འདྲའི་རྒྱགས་པ་ཆགས་མེད་རྒྱུ་རུ་མཐོང་གི་འདུག་ར། ཡིན་ནའི་ད་ཕྱུ་པ་ལ་ལྟ་ན་ཧ་གོ་ད། ང་རང་ཕྱུ་པ་དེ་སྡོད་ག་ལ་ཡོད་ཤག་ཕྱུ་པ་དེ་ང་རང་ད་ག་རང་མ་འཁྱེར་ལེ་ཡོད་ར། ཚང་མ། ཁ་ཤས་ཅིག་ད་རྙིང་པ་ཁ་ཤས་ཅིག་ངེད་ཀྱི་གཡོག་རུ་མ་ཤི། གཞན་པ་ཚང་མ་ངེད་ཀྱི་མ་འཁྱེར་ལེ་ཡོད། འཁྱེར་ལེ་ཡོད་ར། ངས་ཁྱེད་རང་ཚོ་སྟོན་དགོས་བསམ་སོང་། ཕྱུ་པ། ང་རང་ལ་ཕྱུ་པ་ད་རིང་ངེད་ཀྱི་ཕྱུ་པ་ག་རེ་སྟོན་ཡིན་ལབ་ན། ཕྱུ་པ་པི་ལེན་དང་ཨ་ནི་དབྱར་ཁ་ལ་གྱོན་ཕྱུ་པ་འདི་ཏོ། འོ་འདི་རུ་སྟོན་ཡིན། གཅིག་ལ་ང་དམིགས་བསལ་ཕྱུ་པ་འདི་ད་ལོ་ག་རེ་བཙེམས་མེད་ར། ཁ་ཅིག་ལ་ན། གཞིས་ཆགས་ལ་དགོས་ཡ་གོ་ར་མི་འདུག་ཚ་བ་ཚ་རེད་ནི་ར། ཕྱུ་པ་གྱོན་དགོས་ར་མཐོང་གི། ཉི་མ་རྟག་པར་ཕྱུ་པ་གྱོན་གོ་འགྲོ་རོགས་ཚོ་ར་ཡ། ཨ་ནི་དུས་ཆེན་སྐབས་ལ་ཨ་ནི་ཕྱུ་པ་འདི་སྐོར་ར་རྒྱག་གི་གྱོན་བཞག་ཡོད་ཡ། འོ་འདི་འགྲོ་རེད་ཤག་ངས་ཕྱུ་པ་རྣམ་པ་ཚོ་ལ་ང་རང་ལ་ག་རེ་ཡོད་ཤག་དེ་ངས་རྣམ་པ་ཚོ་ལ་མ་སྟོན་གོ་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ངས་ཐུགས་ནང་གསར་པ་རོ་ཅིག་ནས་ཡིན་མིན་ཅིག like share comment subscribe དེ་དྲི་མ་མ་བྱེད་རོགས་གནང་། ལགས་སོ། འདི་གི་ནས་བྱེད་གོ། Okay, let's go. དཔེ་གོ་འདི་ལ་བྲིས་པའི་ང་ཡི་མི་ཚེ། དེ་ལས་ལྷག་པ་ང་ལ་གང་ཡང་མི་འདུག་ཕྱུ་པ་དང་འོག་འཇུག་འདི་ཨེ་འདྲ་འདྲ་བོ་ཞིག་རེད་ར། ཨ་ནི་ད་ང་ཕྱུ་པ་འདི་དཔེ་བདེ་བོ་ཡོད་ཡ། སྡོད་ག་ལ་ང་ཕྱུ་པ་འདི་ངེད་ཀྱི་ཕེ་ཝ་རི་ཊི་རེད། ཁ་ཅིག་ལ་ན་ཕྱུ་པ་འདི་དཔེ་མང་པོ་གྱོན་གྱི་ཡོད་ད་ར། ད་ལྟ་ང་དེ་ལ་ཏིས་རྒྱགས་པ་རོ་ཆགས་ཡོད་ཟེར། ཁ་ལ་ན་ཏིས་ཅིག་ཊའི་ཊི་རེད་ཤག་འོ་འདི་རྣམ་པ་ཚོར་སྟོན་གོ། ཡིན་ནའི་མཚམས་རེ་བསམ་བློ་མང་པོ་བཏང་ཤོར་གྱི་འདུག་སེམས་པ་སེམས་པའི་བཅུད་འདུས་དཀའ་ལས་ཞེ་དྲག་འདུག་ད། སེམས་པ་སེམས་པའི་བཅུད་འདུས་དཀའ་ལས་ཞེ་དྲག་འདུག་ད། གི་ཊར་ལག་པ་འཁྱེར་ནས་གཞས་ཅིག་བཏང་དུས། ཀ་ནས་གཞས་ཅིག་བཏང་དུས་སེམས་པའི་སྐད་ཆ། དང་པོ་དེ་འདྲ་ཞིག་རེད་ར། ཕྱུ་པ་དང་འོག་འཇུག་དེ་མེ་ཅིང་ཨེ་འདྲ་རོ་ཞིག་རེད། ཨ་ནི་ད་གལ་སྲིད་ཁྱོད་རང་ཚོ་ཕྱུ་པ་བཙེམ་ཡ་ཡིན་ན་ལབ་ཡོད་ད། ཕྱུ་པ་ཁ་ཤས་མ་དགའ་མཁན་འདྲ་ཡོད་ར། ཕྱུ་པ་མང་པོ་མ་བཙེམ་མཁན་འདྲ་ཡོད་ར། ད་ང་འདྲ་བོ་ད་ང་ཡི་ཕྱུ་པ་མང་པོ་འདྲ་བཙེམ་གི་མེད་དམིགས་བསལ་ཡ། གལ་སྲིད་ཁྱོད་རང་ཚོ་ད་བཙེམ་མཁན་ཡོད་ན་ར། ཕྱུ་པ་གྷི་རེ་འདྲ་བོ་ཅིག་བཙེམ་ད་ར། ཁྱོད་རང་ཚོ་ཕྱུ་པ་སྒང་ལ་འོག་འཇུག་མ་རག་ཡ་སེམས་ཁྲལ་བ་རེད་མ་རེད། གྷི་རེ་སྒང་ལ་ག་རེ་ཡིན་ནའི་འགྲིག་གོ། ཕྱུ་པ་གྷི་རེ་དང་རང་བཞིན་གྱི་མི་གི་མར་འགྲོ་དུས་ར། ཨ་ནི་ཁ་ལ་འོར་ད་ཨེ་འདྲ་ཡོད་མ་རེད། ཏག་ཏག་འདྲ་བོ་ཞིག་མཐོང་གི་རེད་ཡ། ནག་པོ་འདྲ་བོ་གྱོན་ན་ཚ་བ་ཚ་ཏོག་པོ་མཐོང་གི་འདུག་ཡ། གྷི་རེ་འདྲ་བོ་གྱོན་ན་ཏིས་ཅིག་སིར་ཏོག་པོ་འདྲ་བོ་མཐོང་གི་འདུག་ཨ་ནི་འདྲ་བོ་ཞིག་མཐོང་གི་རེད་ཡ། འོ་འདི་ལབ་དགོས་བསམ་སོང་། གལ་སྲིད་ཁྱོད་རང་ཚོ་ད་ཕྱུ་པ་མང་པོ་མ་བཙེམ་མཁན་བྱོས་ར། ཕྱུ་པ་གྷི་རེ་གཅིག་བཙེམ་ན་འགྲིག་གོ། ཁྱོད་རང་ཚོ་ར་གྷི་རེ་གཅིག་བཙེམ། འོག་འཇུག་ག་རེ་གྱོན་ནའི་འགྲིག་གོ་རེད་ཡ། སོ་སོ་ཨ་མ་ཅིག་གྱོན་ནའི་འགྲིག་གོ་རེད། སོ་སོ་སྤུན་ཀྱག་ཅིག་གྱོན་ནའི་འགྲིག་གོ་རེད། ཅིག་ཡོད་ར། ཨེ་འདྲ་གྱོན་ནའི་འགྲིག་གི་རེད་ཡ། འོ་འདི་ལབ་དགོས་བསམ་སོང་། ང་ཕྱུ་པ་གྷི་རེ་འདི་ཕྱུ་པ་གྷི་རེ་འདི་ཨེ་འདྲ་འདྲ་བོ་ཞིག་མཐོང་སོང་ར་ཡ། ང་རང་གི་མཐོང་སྟངས་ལ་ཅིག་ཡོད་ར། གཉིས་པ་འདི་སྟོན་གོ་ཚང་མ་ལ། མིག་ཆུ་ཐིགས་པའི་ནང་ལ་སྐད་ཆ་ཐོན་སོང་། ཨ་ཙི། མི་ཚེ་འདི་ནི་ཁྱེད་རང་དཀའ་ལས་ཁག་ག་མི་ཚེ་སྐུ་ཅི་མཚམས་མཚམས་འཇམ་པོ་བྱེད་དང་། ཕྱུ་པ་གཉིས་པ། ཌི་ཛའིན་འདི་མ་འདྲ་རོ་བཙེམ་པའི་ཁྱོད་རེ་ཞིག་ངེད་ཀྱི་ཡོད་དེ་ད། ཀོ་ལར་བྱེད་ས་འདི་ཝི་ནེག་རེད། ཝི་ནེག་ཆགས་ས། འདི་ནེག་བ་ཊན་གསུམ་འདུག་དེ་ལ་ཡོད་བ་ཊན་གསུམ། འདི་ལག་པ་འདི་དེ་ནས་འདི་ག་ས་འདུག་ད། འདི་ནང་ལོགས་ལ་འོག་འཇུག་ཐེ་བ་གྱོང་མར་འདི་རང་གྱོན་ན་འགྲིག་གོ་རེད་ཡ། ཕྱུ་པ་འདི་གཅིག་པོ་འཁྱེར་ན་འགྲིག་གོ་ཕྱི་ལོགས་འགྲོ་དུས་ར། འདི་བདེ་བོ་དཔེ་ཡོད་ད་གཟུགས་པོ་ལ་ར། ཡིན་ནའི་ང་འདི་མང་པོ་གྱོན་མེད་ཡོ། ཡང་འདི་སའིཌ་ལ་ར་འདི་ཡོད་དེ། ཛིབ་རྒྱག་ཡ་དེ། འདི་བཞིན། འདི་བཞིན་ཛིབ་རྒྱག་ཡ་དེ། རྩིག་པ་རྒྱག་ཡ་རེད། རེད་ར། ད་ངེད་ཀྱི་འདི་ང་མང་པོ་ཅིག་གྱོན་མེད་ཡོ། ཚར་རེ་གསུམ་གྱོན་གྱི་རེད་ཡོ། འདི་ལ་གྱོན་མེད། ངས་འདི་མང་པོ་ད་གྱོན་ཡུས་སོར་བྱེད་མེད་ཡོ། ཨ་ནི་ད་གཞིས་ཆགས་སླེབས་ན་ད་གཞིས་ཆགས་ལ་ཡུས་བྱེད་ར་ཡོད་བསམ་ངས་མ་ཁྱི་ལེན་པ། ངས་ཁྱོད་རང་ཚོ་སྟོན་དགོས་འདི་ཕྱུ་པ་འདི། མི་ཚེ་བཀའ་དྲིན་ཆེའོ། མི་ཚེ་བཀའ་དྲིན་ཆེའོ། དཀའ་ངལ་མང་པོ་ཁྱེད་ཀྱིས་ང་ལ་སྤྲད་ཀྱི། ཡིན་ནའི་མཐོང་ལས་ཆེ་བའི་ཤུགས་ཡང་ཁྱེད་ཀྱིས་སྤྲད་ཀྱི། མི་ཚེ་ཁྱེད་ནི་ང་ཡི་དགེ་རྒན་བཟང་ཤོས། སོ་དེ་རི་མོའི་ནང་ལ་ང་ཡི་བཀོད་པའི། མི་ལུས་རིན་ཆེན་གཅིག་ལ་བཀའ་དྲིན་ཆེའོ། མི་འདི་འགྲོ་ཞེས་རོ། གལ་སྲིད་ཁྱོད་རང་ཚོ་ཌི་ཛའིན་དེ་འདྲའི་རོ་རྩེ་མ་ཡིན་ན་ངེད་ཀྱིས་ཁྱོད་རང་ཚོ་ལ་དཔེ་རོ་སྟོན་ཡོད། ལགས་སོ། ཕྱུ་པ་གསུམ་པ་དེ་གྱོན་གྱི་ཡིན། སེམས་པའི་ནང་ལ་ཡོད་པའི་སྐད་ཆ་ཚང་མ་བཤད་མ་ཐུབ་པའི་དཀའ་ངལ། སེམས་ནང་ཡོད་པའི་ཚོར་བ་ཚང་མ་ངེད་ཀྱིས་བྲིས་མ་ཐུབ་ལས་སླ། ཡིན་ནའི་མི་ཚེ་ཁྱེད་ཀྱི་བསླབ་བྱ་མང་པོ་ཅིག་དང་མཉམ་དུ་དགོས་པའི་ཡོན་ཏན་ཚང་མ་ང་ལ་གནང་བྱུང་། མི་ཚེ་བཀའ་དྲིན་ཆེའོ། མི་ཚེ་བཀའ་དྲིན་ཆེའོ། ཕྱུ་པ་དེ་འགྲོ་ཞེས་རོ། ཕྱུ་པ་དེ་དང་འོག་ཕྱུ་དེ་ག་འདྲ་དང་། ནི་ཕྱུ་པ་འདི་ག་ལ་པི་ལེན་གྱོན་ནས་འགྲིག་གོ་རེད། ཡིན་ནའི་ང་འདི་གྱོན་ནས་དྲག་ཕྱུ་པ་འདི་ཡ། དང་པོ་ང་པི་ལེན་གྱོན་དགོས་བསམ་ཟེར་ར། པི་ལེན་གྱོན་མེད། ད་འདི་འདི་ལེན་པ་རོ་ཞིག་མཐོང་ས་འདི་གྱོན་ཞེན་པ། ཨ་ནི་ཕྱུ་པ་འདི་ལྟ་དུས་ཁོ་རང་ནི་ཕྱུ་པ་ཀ་ལར་གྷི་རེ་ཌརཀ་འགྲོ་མཐོང་གོ་ལ། གྷི་རེ་ཌརཀ་མ་རེད་ད། ཡིན་ནའི་འདི་ཡ། འདི་འདི་རེད། ཀ་ལར་མ་རུན་འགྲོ་འབྱོར་འདི་ཡ། ཨ་འགྲོ་ཞེས། ཨ་ནི་འདི་ཏིས་ཞིག་ཡང་ཕྱུ་པ་འདི་ཏིས་ཞིག་ཡང་མཐུག་པོ་འགྲོ་འབྱོར་རེད་ཅག་ཡ། ཁ་ལ་ན་ངེད་ཀྱི་འདི་ངའི་ལོ་སྤྱི་ཟླ་2་པ་འགྲོ་ཞིག་ལ་བཙེམ་ར། ཡིན་ནའི་གང་གང་ལ་གནམ་གཤིས་གྲང་མོ་ར་དམ་ས་ལ། འོ་འདི་ངེད་ཀྱི་ཏིས་ཞིག་རེད་ཅག་ཏིས་མཐུག་པོ་བཙེམ་མེད་ཁྱོད་རེད་ཡ། རྡོག་རྡོག་ངས་ཁྱེད་ཚོ་སྟོན་དགོས་ཕྱུ་པ་འདི་ག་འདྲ་ཡོད་མེད་ཅི་ར། ཉི་མིག་གི་ནག་གི་ཉི་མ་ཁབ་ཏུ་མིག་ལ་ཟུག་གི། ཁྱོད་སྐད་ཆ་ནག་པོ་ལབ་དུས་སྐད་ཆ་ཁབ་ཏུ་སེམས་ལ་ཟུག་གི། ཁྱོད་སྐད་ཆ་རྡོག་མ་སེམས་པ་ནང་གི་ཧོབ་དེ་ལག་གི། སློབ་སྦྱོང་དང་ག་ཚོད་ཡིན། མི་ཚེ་དགོས་ཡ་འཇོབ་ལག་གི། ངའི་རོགས་པ་ཚང་མ་འཐོར། བུ་མོ་ཚང་མ་ང་ལ་འཁོར། པེ་ཤ་དང་འབྱོར་ཡིན་ནའི་སེམས་པ་དེ་ནི་སྐྱོ། ངའི་ཕ་ཡུལ་གྲོགས་རྒྱང་འདྲེ་དེ་ཚོ་ས་དེ་ངོ། བོད་ནང་ལ་དཀའ་ངལ་བྱེད་དུས་ཕོ་གསར་ང་ཡི་སེམས་དེ་སྐྱོ་སོང་། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་བསྡད་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོད་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་འཁྲབ་མཁན། ཞོགས་ཟས་ལ་རྩམ་ཟ་མཁན། གཞིས་ཆགས་ལ་ཕེབས་ཤོག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཤོག་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། ལོ་ངོ་ད་མང་པོ་ཕྱིན་སོང་། རྒྱ་མི་དེ་ཚོ་སྙིང་རྗེ་རྗེ། 1959་ཕོ་གསར་ང་ཡི་སེམས་ལ་ཤར། ཚོས་གཞི་དེ་འདྲའི་འགྲོ་ཞིག་རེད་རོ། ཨ་ནི་གནམ་གཤིས་ཚ་བོ་ཚ་བོ་ལ་གྱོན་ན་དཔེ་སྲིད་ལྟོ་གོ་མཐོང་གོ་དེ་ཚོ་དྲངས་ཤིག་ཏོ། ཨ་ནི་ད་ང་གཅིག་ག་ལ་འདི་ཡོད་དེའུ་ཅེ་བཙེམས་འདུག་ར། དཔེ་ཆེན་པོ་བཙེམས་འདུག་ཁོ་རང་ནི་ཡོད། ཨ་ནི་ང་དེ་ཞིག་དེ་ལ་པིན་ཁབ་གར་ཡོད། པིན་ཁབ་གར་ཨ་ནི་དེ་ཞིག་ཉི་མ་ཁ་ཤས་ཤིག་གྱོན་ཡིན་པ་དེ་ཡོད། གང་ལ་ཡོད་དུས་སྐབས་ལ། ཨ་ནི་གཞན་པ་དེ་ཚོས་གཞི་དེ་དཔེ་སྙིང་རྗེ་པོ་མཐོང་སོང་ར། ཨ་ནི་མ་གྱོན་ན་ཡང་གྱོང་ར། དེ་ཁ་ལོ་དེ་ཨམ་པ་དང་དེ་ཚོ་ཡོད་ཆེན་པོ་བཙེམས་ཤིག་ཡོད། ང་ཞེ་དྲག་དགའ་མ་སོང་། ད་དེ་ཨེ་འགྲོ་ཞིག་ད་རྗེས་རྒྱགས་པ་ཆགས་ན་ཡང་ཏག་ཏག་ཆགས་ཀྱི་ཧ་གོ་མ་རེད་ཡ། འོ་དེ་ངེད་ཀྱི་ཤ་ཤ་ཡིན་པ་ཡ་ད་ད། འོ་འགྲོ་རེད་ད་དེ་ཡ། ཨ་ནི་ནམ་རྒྱུན་ང་ཚོ་ཕྱུ་པ་གྱོན་རྒྱུ་ཡ་འོ་དེ་འགྲོ་ཞིག་རེད་ར། གྱོན་སྟངས་དེ་ད་ག་རང་རེད། ཨ་ནི་ངེད་ཀྱི་ཕྱུ་པ་ནེག་སི་ཕྱུ་པ་དེ་སྟོན་དགོས་ཁྱོད་རང་ཚོ་ལ་ར། ད་ད་ཕྱུ་པ་དེ་དོ། ཨེ་འདི་རང་རེད་ད། ཆུང་དུས་སྐབས་ལ་སྒྲུང་གཅིག་དགོས། སྤོ་བོ་རྨོ་མོ་འཚོ་བ་ཤེས། རྒྱ་མི་བོད་དུ་ཟ་བའི་སྐབས་ལ་སེམས་ལ་ཞེད་སྣང་མཚམས་དེ་མཚམས་དེ་མང་དྲགས། སྙིང་རྗེ་བསམ་ཡ་མང་དྲགས། ཕ་ཡུལ་བོད་དེ་ང་ཚོ་རེད། ད་བོད་ཀྱི་བདག་པོ་བོད་མི་རེད། Yeah. ཞོགས་ཇ་ལ་པུ་རི། སྤོ་ལགས་དེ་གོ་རི་ཨེ། ང་གཉིས་ཀྱི་ཇོ་རི། ཏྲ་ཏྲ་གི་ག་རི་ཨེ། ཁ་ནང་ལ་བྱི་རི་དང་ལག་པ་སྒང་ལ་བི་རི། གྱོན་ཡ་འདི་ནི་སྦྲང་རི་དང་འགྲོ་ས་འདི་ནི་ཨ་རི་ཨེ། མི་ཚེ་འདི་ཁྱད་མཚར་རེད། མི་རྣམས་དངོས་གནས་བྲེལ་ལ། སྤུ་གུ་ཆུང་ཆུང་ཞེ་ས་འདི་ནི་དངོས་གནས་ཁོ་རང་རྒྱལ་ལ་རེད། ཏན་སི་གི་སྤྱོད་པ་འདི་ནི་དངོས་གནས་ཁོ་རང་པག་ལ་རེད། རྐུ་མ་རྐུ་ཉེ་ལག་པ་འདི་ནི་དངོས་གནས་ཁོ་རང་སྐྱག་ལ་རེད། ཞེ་སྡང་ཡིན་ཡིན་ངའི་གཞིས་ཆགས་བསོད་ནམས་གླིང་། ད་གང་སར་གངས་རི་བསྐོར་ཡོད། སྐྱིད་བདེ་ལ་བསོད་ནམས་གླིང་། གཞིས་ཆགས་ལ་ཕེབས་ཤོག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཤོག་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཕོ་གཞིས་ཆགས་དཀྱིལ་ལ་ཡོད་རེད། བརྒྱ་ཤོག་དང་12་ཡོད་རེད། བྱང་ཐང་ཁ་ཡ་མང་པོ་ཡོད་རེད། མི་རྣམས་དངོས་གནས་བཟང་པོ་དང་དངོས་གནས་ཁོ་ར་དྲང་པོ་ཡོད་རེད། འཚོ་བ་བཤད་ཡ་འདོད་པ་ལས་བྲིས་འདུག་ག་ལ་གོ་དེ་ན། ཕ་ཡུལ་བོད་དེ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་ན། འཚོ་བ་བཤད་ཡ་འདོད་པ་ལས་བྲིས་འདུག་ག་ལ་གོ་དེ་ན། ཕ་ཡུལ་བོད་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་ན། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་བསྡད་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོད་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་འཁྲབ་མཁན། ཞོགས་ཟས་ལ་རྩམ་ཟ་མཁན། གཞིས་ཆགས་ལ་ཕེབས་ཤོག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཤོག་བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། གཞིས་ཆགས་ལ་ཕེབས་ཤོག་ཕ་ཡུལ་བོད་ལ་ཡོད་པའི་འཚོ་བ་ལེན་ཤོག Welcome to བསོད་ནམས་གླིང་། བོད་ལ་ཡོད་པའི་འཚོ་བ་ལེན་ཤོག་མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངས་བཤད་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན། རང་ད་ངའི་ཕྱུ་པ་ནེག་སི་ཕྱུ་པ་ཞིག་སྟོན་དགོས་ར། ད་ལ་སང་ཉིན་ལྷག་ཤག་ད་འོ་དེ་ངས་ཁྱེད་རང་ཚོ་ལ་མ་སྟོན་དགོས། མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། ཚོགས་པ་འདི་འགྲོ་ཞུ་རོ། ཨ་ནི་ཁྱེད་རང་ཚང་མ་ཧ་གོ་ཡོད་ཀྱི་རེད་ཡ། ངེད་ཀྱི་བརྙན་ཐུང་རྙིང་པ་ལྟ་མཁན་འགྲོ་བཞིན་ན་ཧ་གོ་ཡོད་ཀྱི་རེད། ཕྱུ་པ་འདི་ཡ། ངེད་ཀྱི་འདི་ངེད་ལ་སྒོར་གཞས་བི་ཌིའོ་འཁྲབ་རྒྱུ་འདིའི་ནང་ལོགས་ལ་ཕྱུ་པ་གྱོན་རྒྱུ་ཞེས་པ་འདི་རེད། ཕྱུ་པ་དེ་ཌི་ཛའིན་དེ་འདི་འདྲ་རེད་དེ། དེ་ཡ་འདི་འདྲ་ཞིག་རེད། དཔེ་སྙིང་རྗེ་མོ་མཐོང་སོང་ཡ། དཔེ་བདེ་པོ་འདུག་འདི་སྒང་ལ་ཡ། འདི་ཚོ་ཧྲང་ཞིག་འདུག་ག་རེ་ཡག་པོ་ལབ་ན་ར་འདི་སྒང་ལ་ར། འོག་འཇུག་གྱོན་དགོས་མ་རེད། འོ་འདི་དཔེ་སྐྱིད་པོ་རེད་ཡ། ཁ་ཐུག་ཁ་ཐུག་གྱོན་འགྲོ་ཡ་རེད་ཡ། འོ་འདི་འདི་ཞིག་བདེ་པོ་རོ་ཞིག་འདུག་ར། ཨ་ནི་ཕྱུ་པ་པི་ལེན་འདྲ་བྱས་ན་འདི་སྒང་ལ་ད་ཕྱུ་པ་འོག་འཇུག་ཚད་བསྡད་པ་ད་ཅིག་སྒང་ལ་ར། ཨ་ནི་འདྲ་ཞིག་རེད་ར། འདི་ཚོ་ཧྲང་ཞིག་འདུག་ཅིག་བཙེམ་ན་ར། འོག་འཇུག་དགོས་ཡ་དགོས་རེད་མ། ད་སོ་སོ་ཧབ་འདྲ་བཙེམ་ན་ཡང་འོག་འཇུག་འདྲ་ཅིག་ཚད་འོང་རེད་མ་གཞི་ཡ། གཞན་པ་བདེ་པོ་དགོས་མ། འདི་ཚོ་ཧྲང་ཞིག་འདུག་ཨེ་འདི་རང་དེ། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། སྟབས་སྟབས་ཅི་ཡང་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ཉིད་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས། འདིའི་ཕྱུ་པ་འདི་ངེད་ཀྱི་ལེ་ཊེ་སི་རེད། བཙེམ་ཚར་ཟེར་རོ། ཨ་ནི་འདི་ངེད་ལ་ང་ཚོ་རྡོ་རྗེ་གདན་ལ་སྐོར་ར་རྒྱག་འགྲོ་མ་སོང་། དེ་དུས་ལྡི་ལི་ལ་སླེབས་དུས་སྐབས་ལ་བཙེམ་རེད་རོ། མ་ཤོ། དཔེ་བདེ་པོ་བཙེམ་ཤག་འདི་ཕྱུ་པ་གྷི་རེ་རེད་རོ། འདི་ཏིས་ནང་ལོགས་ལ་ཌི་ཛའིན་ཡོད་རྒྱུ་རོ། འབྱོར་ཏིས་ཡོ་པི་ལེན་སྒང་ལ་ཌི་ཛའིན་ཡོད་རྒྱུ་རོ། ད་འདི་འདི་རང་ངེད་སྙིང་རྗེ་མོ་མཐོང་སོང་ར། བྷ་རའུན་དང་གྷི་རེ་འདི། ཨ་ནི་འོ་དེ་བཞིན་ནས། བཙེམ་མིན་པ། དེ་འདྲའི་གྲོགས་པོ་ཅེས་མེད། པི་ལེན་ཡོད་ད་ར། དེ་ནས་པི་ལེན་སྒང་ལ་ཌི་ཛའིན་ཡོད་རོ་ཅེས་མེད། ཨ་ནི་ངེད་ཀྱི་ཅིག་ད་ལོ་འོ་འདི་ཉོས་ཡིན་པ། ཨེ་འགྲོ་ཞིག་རེད་ད། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། སྟབས་སྟབས་ཅི་ཡང་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ཉིད་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཚོ་ད་བརྙན་ཐུང་འདི་ད་ག་རང་ཙམ་བཤད་པ། ད་རིང་མཇུག་སྡོམ་འདི་ཕྱུ་པ་འདི་གྱོན་ནས་ཧོ་ལ་མཇུག་སྡོམ་བཟོས་ཡིན། ཨ་ནི་ད་ངེད་ཀྱི་རྣམ་པ་ཚོ་ལ་ཡ་ཕྱུ་པ་འདི་ག་ཅིག་གྱོན་དགོས་རྒྱུ་མཚན་འདི་ག་རེ་རེད་ལབ་ན། ད་ཕྱུ་པ་མ་གྱོན་མཁན་འདི་ཚོ་ལ་ཡ་ཨ་ནི་འདི་འདི་ག་ལ་ཕྱུ་པ་འདི་འདྲ་འདི་འདྲ་གྱོན་ན་ཡག་པོ་རེད་ལབ་དེ། རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ཕན་ན་བསམ་ནས་ངེད་ཀྱིས་ལབ་ཀྱི་ཡོད་ར། ཨ་ནི་འགྲོ་ཞིག་རེད། ད་ལྟ་ངེད་ཀྱི་བརྙན་ཐུང་འདི་ད་ཕྱུ་པ་པི་ལེན་གཅིག་པོ་ལ་བཟོས་ཡིན་པ། ཨ་ནི་རྗེས་ལ་ཡང་ངེད་ཀྱི་ཕྱུ་པ་པོ་ལ་གོས་ཆེན་འགའ་ཞིག་གྱོན་ནས་ངེད་ཀྱིས་བཟོ་དགོས་ར། ད་ལྟ་ངེད་ཀྱི་ཕྱུ་པ་པི་ལེན་ནང་ལོགས་ལ་དམིགས་བསལ་འདི་ཁྱེད་མེད་ར། ཨ་འདི་ཁ་ལ་འོ་ད་ཌི་ཛའིན་ཨེ་འདྲ་ཡོད་ཨེ་འདྲ་འགྲོ་མེད་ར། ཡིན་ན་ཡང་ང་རང་ཡོད་ཤ་བ་དེ་ངེད་ཀྱི་རྣམ་པ་ཚོ་ལ་མ་སྟོན་ཡིན། སྣང་བ་འགྲོ་ཡིན་ན་ཨ་ནི་མཆན་སྐྱོན་རོགས་གནང་། ཕྱུ་པ་ནང་ལོགས་ལ་ག་གི་ག་གི་སྣང་བ་མང་བ་འགྲོ་སོང་ཁྱེད་རང་ཚོ་ཡིན། རྣམ་པ་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གནང་ལབ་ཡིན། ལགས་སོ་ཚང་མ་ལོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ་ཚང་མ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.